རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཚང་མ་བདེ་པོ་ཡིན་ཤག་རེད། ད་ང་རྒྱབ་ལ་གཅིག་ཁྱེར་འགྲོ་དེ་ད་འོ་འདི་ཨ་ཏར་ཨ་ཏར། ཨ་ཏར་རེད། ད་ད་རིང་ངའི་བརྙན་ཐུང་འདི་ག་རེ་བྱས་ཡོད་ལབ་ན། ཨ་ནི་ད་ང་ཚོ་སང་ཉིན་འགྲོ་ཡ་ར། སང་ཉིན་ཏ་རིག་28་རེད། སང་ཉིན་འགྲོ་ཡ་རེད་ར། ཨ་ནི་བྱས་ཙང་ང་ཚོ་ལ་ར་ཤན་མང་པོ་ལྷག་ཤག་ར། ཨ་ནི་འོ་འདི་སྐྱོ་བོ་ལ་སྟེར་ག་འགྲོ་ཡ་ཡིན་པ། ཨ་ནི་ད་ཅ་ལག་འདི་ཚོ་སྟོན་རྒྱུ་འདི་ཚོ་ཚང་མ་ག་འདི་ག་འདི་པེག་བྱས་མེད་ཚང་མ་ངས་ཁྱེད་རང་ཚོ་སྟོན་གོ། ད་ལམ་ཁ་འགྲོ་དུས་དེ་སུ་མོ་ཡང་སླེབས་འདུག་ད་ཁུ་སིམ་ཁུ་སིམ་མ་འགྲོ་ན་ཡ་རྒྱ་གར་དེ་ལ་ཡ་གཡས་གཡོན་ལ་རྒྱ་གར་མང་པོ་ཡོད་ར་ཡ། ཨ་ནི་རྒྱ་གར་མང་པོ་ཡོད་ཙང་ཨ་ནི་ཅ་ལག་ང་ལ་དེ་དང་ང་ལ་དེ་ལ་ནས་ཚང་མ་ཕར་ཚུར་ཧབ་ཏོ་རྒྱག་གི་འདུག་ཨ་ནི་གཅིག་ག་ང་ཚོ་གི་ཙི་ཙི་ཟ་རྒྱུ་དེ་འདྲ་མི་ལ་ཏིས་སྟེར་ར་ཡ། ཁ་ཤས་ཧ་གོ་ནི་ད་ང་ཚོ་ནང་ལ་མང་ཐལ་ལེ་ཇི་ཡ། ང་ལ་དེ་དང་ང་ལ་དེ་དང་ལ་ནི་ཡ་ནང་ལ་ཞོགས་ཀས་སྔ་མོ་སླེབས་ཐལ་ཡ། འོ་འདི་ཧ་མ་གོ་བ་ཞིག་དང་ཚོ་ཡི་སྦོག་རེ་ནང་ལྷུང་འགྲོ་ཡ། ད་སྤུ་གུ་ཆུང་ཆུང་འདི་འདྲ་མང་པོ་འདུག་བ། འདི་ལ་རྔན་པ་ཟས་དང་ཁ་ལག་དང་ཚང་མ་ཁྱེར་སླེབས་ཡོད། ར་ཤན་དང་ཚང་མ། ཨོ་ད་དེ་ང་ཚོ་དུག་ལོག་ཨེ་འདི་ཡོད་ར། ཨ་ནི་ད་མི་སྐྱོ་ལ་དེ་རེད། ད་མི་སྐྱོ་ཡ་ཡ་ས་ཆ་གོ་ག་ས་ཚེ་ཁ་འགྲོ་ན་ནི་མ་འགྲིག་ར། ཨ་ནི་ང་ཚོ་གི་ནང་འགྲམ་དེ་ལ་ཅིག་འདུག་ར་ཡ། སུ་མོ་ཡི་མཐོང་ཞིག་ར། ཨ་ནི་འོ་འདི་ལ་སྟེར་ག་འགྲོ་ཡ་ར། ཁོ་རང་ཚོ་བགོ་བཤའ་ག་འདྲ་རྒྱག་ཡོད་ན་ཧ་མ་སི་ད་ཨེ་འདི་རང་སྟེར་བཞག་ཡིན་པ། ཨ་ནི་ཧ་ཡི་ལ་དེ་སྟན་འདི་འདི་འདུག་ར། དེ་ཚོ་ལ་སྟེར་ཡ་ཡིན། མཉམ་དུ་ར་ཤན་འདི་འདྲ་ཡོད་ར་དེ་ཅིག་ར་ཤན་ཡོད་ཡ། འབྲས་ཨ་ཊ་ཅི་ནི་ད་ཚང་མ་ཚང་ཡོད། ཨ་ནི་འདི་མཉམ་དུ་འདི་ལ་ཡ་སྤུ་གུ་རྔན་པ་ཟ་ཡ་རེད། རྔན་པ་བེ་བེ་མང་པོ་ཡོད། འདི་ན་དམར་པོ་དེ་ཚང་མ་རྔན་པ་རེད། འདི་མ་ཚང་མ་ར་ཤན་རེད། དེ་ཨ་ཊ་ཨེ་འདི་མང་པོ་ལྷག་རེད། འདི་སྟེར་ག་འགྲོ་ཡ་ཡིན། ད་འདི་ར་ས་ཆ་ག་ལ་དེ་ལེན་ཡིན། རྣམ་པ་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། སྦོག་རེ་ནང་པེག་བྱས་ནས་ཁྱེར་འགྲོ་དེ་ཡ་རྐང་ཚུར། ཁ་ལ་ནས་མི་གཞན་པ་ཚོ་མཐོང་ན་ཡང་ང་ལ་དེ་དང་ང་ལ་དེ་དང་ལེར་ད་ཡང་། ཡ་ལམ་ཁ་འདི་འདིར་འགྲོ་དེ་རེད། ཨ་ནི་ཨ་ཊ། ཨོ་ལྷན་རྒྱས་ཚོ་ད་བལྟས་ཚད་འདི་ར། ཨ་ནི་ཁོ་རང་ཚོ་དགའ་ཐག་ཆོད་ཤིང་རྗེས། ཨ་ནི་ཁ་ཤས་ནི་ལས་ཀ་འགྲོ་འགྲོ་ཤི་ར། ཁོ་རང་ཚོ་ད་ལྟ་དེར་བསྡད་ཤི་ར། ཁོ་རང་ཚོ་ལས་ཀ་བྱེད་མཁན་དེ་རེད་ཤི། ད་ཁང་པ་ད་པར་མི་ནེན་འགྲོ་ཡོད་ས་མ་རེད་ཡ། ཨ་ནི་བལྟས་ར་དགའ་ཐག་ཆོད་ཤི། ད་ཁ་འབྱོར་ད་ང་ཚོ་ཡ་ཕ་གཡུག་ན་ནི་གཡུག་ན་གཡུག་ཡ་ལས་ད་ཡ་མི་སྐྱོ་བོ་ལ་སྦྱིན་པ་བཏང་ན་ཡག་ར། ཨ་ནི་དུག་ལོག་དང་དུག་ལོག་དེ་ཚོ་དཔེ་ཡག་པོ་རེད་ད། སོ་ཊར་དེ་ཚོ་དཔེ་ཡག་པོ་ལྷག་ཡོད་རེད། དེ་ཌེ་མེཇ་འགྲོ་ཁང་པ་ཅིག་ཡོད་མ་རེད་ཡ། ཨ་ནི་ཁོང་ཚོ་ལ། ཨ་ནི་སྤུ་གུ་ཆུང་ཆུང་འདི་མང་པོ་འདུག་ཨ། ཁོང་ཚང་མ་ཕར་ཚུར་བགོ་བཤའ་རྒྱག་སྟེ་ལས་ད་ཁོ་རང་ཚོ་བགོ་བཤའ་རྒྱག་གི་རེད་ཡ། དུག་ལོག་ད་དཔེ་མང་པོ་ཡོད་རེད། སོ་ཊར་འདྲ་བོ་དང་ཨ་ནི་ཅིག་ཡ་སྤུ་གུ་ཆུང་ཆུང་ག་དུག་ལོག་འདྲ་བོ་དང་འདི་ཚོ་མང་པོ་ཡོད་རེད། ཁོ་རང་ཚོ་དགའ་ཐག་ཆོད་ཤག་ཨ་ནི་ར་ཤན་འདི་དཔེ་ཡག་པོ་འདི་ཡོད་རེད། ཨ་ནི་སྤུ་གུ་ཡོད་ར། སྤུ་གུ་ལ་རྔན་པ་འདི་དཔེ་ཡག་པོ་འདི་ཡོད་རེད། ལགས་སོ། ཨ་ནི་དེ་ག་ཙམ་ཡིན། ལྷན་རྒྱས་ཚོ་ཚང་མ་ལྕགས་པོ་བྱེད་རོགས་གྱིས། ཨ་ནི་ན་ཚ་འདི་རྐྱེན་གྱིས་ད་ཚང་མ་ཨ་ནི་ཁ་རས་འདི་ཚོ་དཔེ་ཡག་པོ་གྱོན་རོགས་གྱིས་ལབ་ནས་ཞུ་ཡ་ར། ཁ་རས་འདི་ཚོ་མང་མང་སུ་ཚོ་མང་དཔེ་ནི་མ་འགྲོ་རོགས་གྱིས་ལབ་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་།